འདེམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་གཟའ་མཇུག་ལ་ཡང་མུ་མཐུད་ནས་འཛིན་སྐྱོང་གི་འགོ་ཁྲིད་མང་པོ་མཚན་འདོན་གནང་འདུག་པ་ནི། སྣུམ་དང་སོལ་རླངས་བཟོ་གྲྭར་རྒྱབ་སྐྱོར་གནང་མཁན་ཁྲིས་རའིཊ་ནུས་ཤུགས་དྲུང་ཆེར་མཚན་འདོན་གནང་ཡོད་པ་རེད། དྲུང་ཆེའམ་བློན་ཆེན་རིམ་པའི་གོ་གནས་ལ་གཙོ་བོ་རང་ཉིད་ལ་བློ་སེམས་དཀར་བའི་མི་རྣམས་ཊམ་གྱིས་མཚན་འདོན་གནང་བཞིན་ཡོད་པ་རེད། དབུས་གཞུང་གི་ཁྲིམས་རྩོད་སྤྱི་ཁྱབ་ལ་གྲོས་ཚོགས་འཐུས་མི་ཟུར་པ་མེཊ་གེ་ཙི་མཚན་འདོན་གནང་བར་བརྟེན་རྩོད་གཞིའི་གནད་དོན་གྱུར་ཡོད། བདུན་ཕྲག་སྔོན་མར་གྲོས་ཚོགས་ནས་ཕྱིར་འཐེན་མ་གནང་པའི་སྔོན་ལ། གྲོས་ཚོགས་ཀྱི་བཟང་སྤྱོད་ཚོགས་ཆུང་གིས་ཁོང་གིས་ཚུལ་མཐུན་མིན་པའི་ཆགས་སྤྱོད་དང་ཁྲིམས་འགལ་སྒོ་ནས་བཟི་སྨན་བེད་སྤྱོད་གཏོང་མིན་ཞིབ་འཇུག་བྱེད་བཞིན་ཡོད། གེ་ཙི་གིས་སྐྱོན་འཛུགས་ཁག་ལ་ངོས་ལེན་གནང་མེད། མང་གཙོ་ཚོགས་པའི་འཐུས་མི་ཨ་ཌམ་ཤིབ་ཀྱིས་CNN་བརྙན་འཕྲིན་གྱི་ལས་རིམ་ཐོག་ལ། ཁོང་གི་དགོངས་ཚུལ་ལྟར་ན་གོ་གནས་དེར་གེ་ཙི་གིས་ཕྱག་ལས་དེ་གནང་རྒྱུར་ཆ་རྐྱེན་ཚང་མེད་ཅེས་བརྗོད་འདུག། Are we really gonna have an attorney general? དངོས་གནས་ང་ཚོ་ཁྲིམས་རྩོད་པ་སྤྱི་ཁྱབ་ཀྱི་གོ་གནས་ལ་ཕྲུ་གུར་ཆགས་སྤྱོད་དང་ཁྲིམས་འགལ་བཟི་སྨན་བེད་སྤྱོད་དང་འབྲེལ་བ་ཡོད་པ་ཞིབ་འཇུག་ལ་འགོག་རྐྱེན་བཟོ་མཁན་ཞིག་ཡིན་པ་མ་ཟད། ཁྲིམས་འཛིན་ལྷན་ཁང་གི་ཞིབ་འཇུག་འོག་ཚུད་མྱོང་བ་ལས་ཕྱག་ལས་གནང་པའི་ཉམས་མྱོང་མེད་མཁན་ཞིག་བསྐོ་རྒྱུ་རེད་དམ་ཅེས་གསུངས་འདུག། NBC་གསར་ཁང་གི་ལས་རིམ་ཐོག་ལ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མཱག་ཝེན་མ་ལན་གྱིས་གྲོས་ཚོགས་གོང་མར་ཞིབ་འཇུག་གི་གྲུབ་དོན་ལ་ལྟ་ཀློག་བྱེད་བཅུག་དགོས་ཞེས་གསུངས་ཡོད་པ་དང་དུས་མཚུངས། གེ་ཙི་ལ་གོ་སྐབས་དྲང་པོ་གནང་དགོས་རྒྱུ་ཡིད་ཆེས་གནང་གི་ཡོད་པ་རེད། I have no doubt that President Trump believes. འདེམས་ཐོན་སྲིད་འཛིན་ཊམ་གྱིས་མེཊ་ནི་ཕྱག་ལས་དེ་བསྣམས་ཐུབ་མཁན་གྱི་མི་ཡང་དག་པ་ཞིག་ལ་ཡིད་ཆེས་གནང་གི་ཡོད་པ་ནི་དོགས་པ་བྱེད་མི་དགོས་ཡོད་རེད། མེཊ་ལ་བྱེད་སྟངས་གཅིག་པ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག། གྲོས་ཚོགས་འོག་མའི་གྲངས་ཉུང་ཚོགས་པའི་འགོ་ཁྲིད་ཧ་ཀིམ་ཇེ་ཧྥ་རིས་ཡང་གཟའ་ཉི་མར་NBC་གསར་ཁང་གི་ལས་རིམ་ཐོག་ལ་བཀའ་མོལ་གནང་པའི་སྐབས་ལ། འདེམས་ཐོན་སྲིད་འཛིན་ཊམ་གྱིས་དྲུང་ཆེ་རིམ་པའི་འབྲེལ་ཡོད་ཕྱག་ལས་ལ་ཉམས་མྱོང་དམན་པའི་མི་སྣ་བདམས་སྟངས་ལ་དྲི་བ་བཏང་ཡོད་པ་རེད། Is this the very best that America? ང་ཚོས་གདོང་ལེན་མང་པོ་བྱེད་དགོས་པའི་དུས་ཚོད་འདི་འདྲ་ཞིག་ལ་ཨ་མི་རི་ཀའི་ནང་མི་སྣ་དེ་ཚོ་རྩེ་གྲ་ཆགས་ཀྱི་ཡོད་རེད་དམ། རྩ་བ་ནས་མ་རེད་ཅེས་གསུངས་འདུག། ཨ་མི་རི་ཀའི་མི་མང་གི་འོས་བསྡུའི་ལམ་ནས་ཌོ་ནལ་ཊམ་བདམས་པ་ལྟར། སྤྱི་མཐུན་ཚོགས་པར་མི་མང་གི་གནས་བབ་འགྱུར་ལྡོག་གཏོང་རྒྱུའི་དབང་ཚད་གནང་ཡོད་རེད་ཅེས་གྲོས་ཚོགས་འོག་མའི་ཚོགས་གཙོ་མའིག་ཇོན་སན་གྱིས་ནན་བརྗོད་གནང་འདུག། Any president has the right to name their own cabinet, to nominate. སྲིད་འཛིན་སུ་ཡིན་ནའང་སོ་སོའི་ལས་དོན་སྒྲུབ་ཐུབ་མཁན་གྱི་དྲུང་ཆེ་ལྷན་ཚོགས་ལ་མིང་འདོན་གནང་རྒྱུའི་ཐོབ་ཐང་ཡོད་པ་རེད། མཚན་བཏོན་པ་ཚོས་དེ་ལྟར་གནང་རྒྱུ་རེད། ཁོང་ཚོས་འབྲེལ་ཡོད་ལྷན་ཁང་དང་ལས་ཁུངས་ལ་ཕེབས་ནས་བཅོས་བསྒྱུར་གཏོང་རྒྱུ་རེད་ཅེས་གསུངས་འདུག། ཊམ་གྱིས་མཚན་བཏོན་པའི་མི་སྣ་རྣམས་ལ་གྲོས་ཚོགས་གོང་མར་ཉན་ཞིབ་ཚོགས་པའི་རྗེས་ལ་མགྱོགས་པོ་ཆོག་མཆན་ཐོབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། འདེམས་ཐོན་སྲིད་འཛིན་གྱིས་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འགོ་ཁྲིད་རྣམ་པར་བར་གསེང་སྐབས་སུ་མི་སྣ་བསྐོ་གཞག་བྱེད་རྒྱུ་ཆོག་མཆན་ཞུས་ཡོད་པ་ལྟར། ཉན་ཞིབ་ཚོགས་རྒྱུའི་དགོས་མཁོ་མེད་པ་ཆགས་ཀྱི་ཡོད་པ་རེད། Veronica Balderas Iglesias་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།